ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་སྐྱིད་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOAརླུང་འཕྲིན་ཁང་ནས་ཚང་མར་འཚམས་འདྲི་ཞུ་རྒྱུ་དང་། དེ་རིང་གི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལ་ཡ། རྒྱ་དཀར་ནག་གཉིས་ཀྱི་འགྲན་རྩོད་ཀྱི་ནང་དུ་དེང་སང་ནང་ཆོས་དེ་ཆ་ཤས་གཙོ་བོ་ཞིག་ཆགས་ཡོད་རེད་ཅེས་པའི་དཔྱད་རྩོམ་ཞིག་ཐོན་ཡོད་པའི་སྐོར་དང་། དེ་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་སམ་དང་ཨ་རུ་ན་ཅལ་མངའ་ཁུལ་གྱི་ཆིབས་བསྒྱུར་གྱི་མཛད་འཆར་ཁག་སང་ཉིན་ནས་དབུ་འཛུགས་གནང་གི་ཡོད་པའི་མཛད་འཆར་དེ་ཚོའི་སྐོར་སོགས་ལ་བགྲོ་གླེང་ཞུ་ཡ་ཡིན། ཐོག་མར་དེ་ལ་ཡ་ད་རིང་ང་ཚོའི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དེ་ཕེབས་རྗེས། ང་ཚོའི་ཉེ་ཆར་རང་ད་རྒྱ་གར་གྱི་དེ་སྔའི་བཀའ་ཤག་ལྷན་ཁང་ནང་གི་དྲུང་ཆེ་འོག་མ་ཟུར་པ་ཞིག་དང་། ད་ག་ནང་བཞིན་དེང་སང་རྒྱ་ནག་ཐད་ཀྱི་ཉམས་ཞིབ་ཁང་གི་གཙོ་འཛིན་གནང་བཞིན་པའི་མཚན་ལ་ཡ་ཇ་ཡ་ཝ་ཏི་ར་ནཱ་ཏ་ཞུ་བ་ཞིག་གིས་རྩོམ་ཡིག་ཅིག་སྤེལ་ཤག་རྩོམ་ཡིག་འདིའི་ནང་དོན་གཙོ་བོ་འདི་ད་དེང་སང་རྒྱ་དཀར་ནག་གཉིས་ཀྱི་ཨེ་ཤ་ནང་ཤུགས་རྐྱེན་གྱི་ཐད་ཀྱི་འགྲན་རྩོད་ནང་ལ་ཡ་ནང་ཆོས་འདི་གཙོ་བོ་ཅིག་ཆ་ཤས་གཙོ་བོ་ཅིག་ཆགས་ཀྱི་ཡོད་རེད་ཅེས་བྲིས་ཤག་བྱས་ཙང་ཞིབ་ཕྲ་ཚེ་བརྟན་དབང་ཕྱུག་ལགས་ལ་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། དབང་ཕྱུག་ལགས། དང་པོ་འདི་ལ་རྩོམ་ཡིག་འདི་གི་ནང་དོན་གཙོ་བོ་དང་རྒྱུ་མཚན་ག་རེ་ཐོག་ལ་གཞི་བཞག་བྱས་བྲིས་གནང་འདུག་རེད། ད་ག་སོ་རེད། གཅིག་གིས་ཁོའི་བརྗོད་བྱ་དེའི་སྐོར་ལ་ད་རྩོམ་བྲིས་མཁན་མང་པོ་བྱུང་སོང་། ད་ད་རིང་ཡིན་ན་ལས་ཁོ་རང་ང་ཚོ་འདི་རྒྱ་གར་དེ་བྲིས་གནང་པ་དེ་དེ་གཉིས་མཉམ་དུ་རེད་མཐུད་བྱས། སྤྱིར་བཏང་གི་ད་འདས་པའི་ལོ་གཅིག་གཉིས་ཤིག་ནང་བྱུང་པའི་གནད་དོན་འདི་གའི་དེ་གང་ག་ལོ་གཅིག་ཁྱོན་ཡོངས་ནས་གཅིག་གི་མ་གཅིག་གི་བང་རིམ་རེ་བསྒྲིགས་བྱས་བྲིས་པའི་བཟོ་འདུག་ད་དོན་དག་རེ་གཙོ་བོ་ག་རེ་ཟེར་བ་རེད་ཟེར་ན། རྒྱ་གར་དང་རྒྱ་ནག་གཞུང་གཉིས་ཆ་ལོག་གི་ད་རིང་ཁ་སང་ཡིན་ན་ད་ནང་ཆོས་དེ་ཁོ་རང་ཚོས་བེད་སྤྱོད་བཏང་ཡག་གི་ཨ་ནི་ད་ལག་ཆ་སོགས་རེད། གཅིག་གི་ལག་ཆ་ལབ་ན་དེ་ཡག་པོ་མི་འདུག་ཡིན་ན་ལས་དེ་འདྲས་ཅིག་ཡག་པོ་ཅིག་མཐོང་བྱས་ཡིན་ན་ད་རིང་ཁ་སང་ཡིན་ན་ད་རྒྱལ་ཁབ་དེ་གཉིས་བར་ལ་ཁོ་གཉིས་ཕན་ཚུན་ད་ག་ཚོད་རེད་ཅིག་གི་འགྲན་རྩོད་ཡོད་རེད། ཡང་དེ་གཉིས་གཉིས་ཀྱི་ཡིན་ད་ཨེ་ཤི་ཡའི་ཁུལ་གྱི་ས་ཁུལ་དང་རྒྱལ་སྤྱིའི་ཐོག་ལ་ཡ་ད་རྒྱལ་ཁབ་གཉིས་ཆ་ལོག་ཆེན་པོ་ཞེ་དྲག་དང་དཔལ་འབྱོར་ཞེ་དྲག་ཡར་རྒྱས་འགྲོ་གི་དང་འདིའི་འགྲན་རྩོད་ཡོད་རེད། བྱས་ཙང་འགྲན་རྩོད་འདིའི་ནང་ལོགས་ཀྱི་ད་གང་ལྟར་བེད་སྤྱོད་བཏང་ཡ་ད་མང་པོ་ཞེ་པོ་ཅིག་ཡོད་པའི་དཀྱིལ་ནས་ཡིན་ན་ད་ནང་ཆོས་འདི་གཅིག་ཆགས་བཞག་ཟེར་བྱས་གཙོ་བོར་འདི་གང་ལྟར་འདི་བྲིས་བཞག་ད་འདི་རྩོམ་འདི་ནི་འདི་ཆ་ཤས་ག་ཚོད་རེད་གལ་ཆེན་པོ་ཅིག་འདི་ད་འདི་འདྲས་ཅིག་འགྲན་རྩོད་ཆགས་པའི་སྒང་ནས་ནང་ཆོས་ཆགས་ཡོད་དུས་ཙམ་པ་འདིའི་དཀྱིལ་དེ་ད་ག་ཚོད་རེད་ཅིག་གི་བོད་པའི་གནད་དོན་དེ་དང་སྐྱབས་མགོན་རིན་པོ་ཆེ་གི་ད་ག་ཚོད་རེད་ཅིག་གི་ནུས་པ་ག་འདྲ་སྟོན་ཐུབ་ཀྱི་མེད་དེ་ཨ་ནི་ད་འགྲན་རྩོད་འདིའི་ནང་ལོགས་ཀྱི་ད་ཁོའི་དཀྱིལ་ཀ་བ་ནང་བཞིན་བྱས་ཆགས་བཞག་ཟེར་དེ་འདྲ་ཞིག་ནང་དོན་གཙོ་བོ་དེ་འདྲ་ཞིག་ རེད་དང་། ཨ་ནི་སྤྱིར་བཏང་ནས་ད་རྩོམ་ཡིག་འདིའི་ནང་ལ་ཕར་དཔྱད་ཞིབ་བྱེད་པའི་སྐབས་སུ་ད་རྒྱ་ནག་ཡིན་པ་ཡིན་ན་དེ་སྔ་ད་ཆོས་ལ་དོ་སྣང་མེད་པ་ཅིག་ཆོས་ངོས་འཛིན་མ་བྱེད་མཁན་ཅིག་རེད་བ། རྒྱ་གར་ཡིན་པ་ཡིན་ན་ཧིན་རྡུ་ཆོས་ལུགས་ཤུགས་ཆེན་པོ་ཅིག་རེད་བ། རྒྱལ་ཁབ་དེ་གཉིས་ཀས་ནང་ཆོས་ལ་དོ་སྣང་བྱེད་ཡ་འདི་རྒྱུ་མཚན་གཙོ་བོ་ར་དེ་ད་ཉེ་ཆར་གསར་དུ་བྱུང་ཡ་དེ་རྒྱུ་མཚན་དེ་ག་པར་གཞི་བཞག་རེད། ཨ་ནི་ཡུལ་གྲུ་སུ་སུ་ལ་ད་ཤུགས་རྐྱེན་ཐེབས་ཡ་གི་ཐབས་ཤེས་ར་ཅིག་ཡིན་ན། ད་དེའི་ནང་ལོགས་ལ་ཡ་རྒྱ་གར་དང་རྒྱ་ནག་གཉིས་ཆ་ལོག་དེ་རྒྱུ་མཚན་ར་བྱས་པ་ཡིན་ན་ད་འདི་གཅིག་གི་ང་ཚོ་དེ་ཁོང་ཚོའི་རྩོམ་གྱི་དམིགས་ཡུལ་གཙོ་བོ་དེ་ཡིན་ན་ད་ཅིག་ཕྱིའི་རྒྱལ་ཁབ་ལ་ཡ་ད་གང་ལྟར་ཤུགས་རྐྱེན་སྤྲད་ཡ་དང་ཁོ་རང་གཉིས་འགྲན་བསྡུར་བྱེད་ཡ་རེད། ད་དེ་རྒྱུ་མཚན་གཙོ་བོར་བྱས་པ་འདྲ། ད་ཡིན་ན་ལས་དེ་ཚོ་ཡོང་ཡག་དེ་ཚོ་རྒྱུ་མཚན་དེ་ཡང་ད་རྒྱལ་ཁབ་དེ་གཉིས་ཆར་གྱི་རྒྱལ་ནང་གི་ཆབ་སྲིད་དང་ཡང་འབྲེལ་བ་ཆེན་པོ་ཞེ་དྲག་ཡོད་པ་འདྲ། དེ་འདི་ཁོ་ཚོས་དཔེ་རེ་བཞག་བྱས་མང་པོ་བཞག་བྱས་སྤྱི་ལོ་2011ལོ་ལ་ཡ་ད་རྒྱ་གར་གྱི་ཕ་གིའི་ནང་ཆོས་ཀྱི་ཚོགས་འདུ་གལ་ཆེ་ཤོས་དང་པོ་དེ་ཚོགས་པ་རེད། ད་དེ་ཚོགས་ཕལ་ཆེར་ཨ་ཤོ་ཀ་ནས་ད་ལྟ་བར་དུ་ཡིན་ན་དེ་ག་ཚོད་ཆེན་པོ་ཚོགས་པ་དང་པོ་རེད་ཤག་རྒྱལ་ཁབ་མང་པོ་ཞེ་པོ་ཅིག་སྐུ་མགྲོན་སྐུ་མགྲོན་ཡོང་གཞི་རྒྱ་ཆེ་ཤོས་བྱས་ཤག་ད་ག་ནང་བཞིན་ཉེ་དུས་རང་ཕ་གིའི་ཡང་ནཱ་ལེནྡྲ་ལ་ཡ་ཨ་ནི་རྒྱལ་སྤྱིའི་གི་ནང་ཆོས་ཀྱི་ཚོགས་འདུ་ཅིག་གི་རྒྱ་གར་གཞུང་རང་གི་ད་འགྲོ་སོང་དང་ཨ་ནི་ག་ཚོད་རེད་རྒྱབ་སྐྱོར་བྱས་བྱས་ཚོགས་ཤག་ད་ག་ནང་བཞིན་རྒྱ་ནག་གཞུང་གིས་ཡང་སྤྱི་ལོ་2012ལོ་ལ་ཡ་ཧོང་ཀོང་ལ་ཅིག་ཚོགས་པ་རེད། དེ་མ་ཟད་སྤྱི་ལོ་2015ལོ་ལ་ཡ་ཝུ་ཤི་ཟེར་མཁན་དེ་ཡ་ཀྲེ་ཅང་གི་དེ་ལ་ཡ་ཆེན་པོ་ཞེ་པོ་ཚོགས་བྱས་ཡིན་ན་ད་ག་ད་རྒྱལ་ཁབ་དེ་གཉིས་ཆ་ལོག་གི་འཛམ་གླིང་ནང་ཆོས་ཀྱི་ཅིག་མཐུན་ཚོགས་ཟེར་མཁན་དེ་ད་འཛམ་གླིང་གི་ནང་ཆོས་ཀྱི་ཅིག་ལབ་བྱས་ཚོགས་འདུ་ཚོགས་པ་གང་ཞིག་ལ་ཡ་ཚོགས་འདུ་དེ་གཉིས་ནང་ལོགས་ལ་ཡ་ད་ཅིག་གི་ཞུགས་མཁན་དེ་ཚོ་ཕྱོགས་གཉིས་ཆ་ལ་ཞུགས་མཁན་ཁག་ཅིག་ཡོད་པ་འདྲ། དེ་ལ་ཡིན་ན་ལས་གཙོ་བོ་དེ་ཡིན་ན་ད་སོ་སོ་སོའི་དེ་ནང་ལོགས་ལ་ཡ་མ་འདྲ་མ་འདྲ་རེད། ད་རྒྱ་གར་དེ་ག་ཚོད་རེད་ནང་ཆོས་ཚོགས་འདུ་དུས་ད་སྐྱབས་མགོན་རིན་པོ་ཆེ་གཙོ་བོ་ཅིག་གིས་ད་དབུ་འཛིན་གནང་མཁན་བྱེད་ཀྱི་ཡོད་རེད། དེ་བྱས་དུས་ཙམ་པ་ད་རྒྱ་ནག་གཞུང་གིས་མ་འགྲོ་ཡ་དང་རྒྱ་ནག་གཞུང་གིས་དེ་གས་དེ་བྱེད་ཀྱི་ཡོད་མ་རེད། ད་ད་ག་ནང་བཞིན་རྒྱ་ནག་གཞུང་གིས་བྱས་པའི་སྐབས་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་དེ་གདན་འདྲེན་ཞུ་གི་མ་རེད། ཨ་ནི་ཡང་རྒྱ་ནག་དང་ཕྲན་བུའི་འབྲེལ་བ་ཡག་པོ་ཡོད་པ་ད་ཚང་མ་དེ་ཡིན་གྱི་མ་རེད། ད་ལས་བྱས་བྱས་གང་ལྟར་ཕྱོགས་གཉིས་ཆ་ལོག་གིས་དེ་བྱེད་ཡག་གི་ཐབས་ཤེས་ཤིག་བཏང་གི་ཡོད་པ་འདྲ། ལྷག་པར་དུ་ཡིན་ན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཁོ་རང་སྲིད་འཛིན་བྱས་པའི་རྗེས་ལ་ཡིན་ན་ནང་ཆོས་སྐོར་ལ་ཡ་ད་ཅིག་གཏམ་བཤད་བྱས་པ་དེ་ཚོ་ཡིན་ན་ཕལ་ཆེར་འདི་སྔོན་ལ་ཡ་དམར་པོའི་འགོ་ཁྲིད་སུ་གང་ཅིག་གིས་ཕལ་ཆེར་འདི་འདྲའི་ཕལ་ཆེར་བཤད་མྱོང་ཡོད་རྒྱུ་མ་རེད། ནང་ཆོས་ལ་ཡ་སྤྱིར་བཏང་ཅིག་བཟང་ཕྱོགས་ཐོག་ནས་གདེང་འཇོག་འདི་ཁ་ཤས་བྱས་ཡོད་རེད། ད་ག་ནང་བཞིན་ཡིན་ན་ཨ་ནི་རྒྱ་གར་གྱི་ད་དེ་རིང་ཁ་སང་ཨ་ནི་སྲིད་བློན་མོ་དི་ཁོ་རང་སྲིད་བློན་ཆགས་པའི་རྗེས་ལ་ཡིན་ན། ཁྱོན་ཡོངས་ནས་ཁོ་རང་གི་རྒྱ་གར་གྱི་རིག་གཞུང་དང་འདི་གས་དེ་ཡིན་ན་སྤེལ་ཡག་གི་ག་ཚོད་རེད། ད་ཐབས་ཤེས་དང་དེ་ཞིབ་ཅིག་དང་དེའི་ནང་ནས་ཁོ་རང་གི་ད་ནང་ཆོས་དེ་ད་ཅིག་ཁྱེད་རང་ད་གིན་གསུངས་ནང་བཞིན་རེད། རྒྱ་གར་ཧིན་དུ་ཤུགས་ཆེན་པོ་ཡིན་པ་ཡིན་ན་ལས་ནང་ཆོས་དེ་ད་གང་ལྟར་རྒྱ་གར་དངོས་གནས་ཕ་གི་ནང་པ་སངས་རྒྱས་ཀྱི་ཆོས་འདི་ད་དང་པོ་དང་པོ་དེ་ཕ་གིའི་བྱུང་ས་དེ་རྒྱ་གར་ཆགས་བསྡད་ཡོད་མ་ཟད། དེ་རིང་ཁ་སང་རྒྱ་གར་ནང་ལོགས་ལ་ཡ་ཁོ་རང་ཚོ་རྒྱ་གར་རང་ནང་ཆོས་ལ་ཡ་དད་ལྡན་མང་པོ་ཡོད་པ་དང་། ལྷག་པར་དུ་ཧི་མ་ལ་ཡའི་རི་རྒྱུད་ལ་ཡ་ད་མི་སྟོབས་ན་འདི་ག་ཚོ་ནང་ཆོས་ཀྱི་ཨེ་ནི་དད་ལྡན་ཡོད་རེད། བྱས་ཙང་འདི་ག་ཚང་མ་བེད་སྤྱོད་བཏང་བྱས་ད་མདོར་ན་ག་ཚོད་རེད་ཅིག་གི་སྔ་མོ་ཡིན་ན་ང་ཚོ་ཅིག་གི་རྒྱལ་ཁབ་ཀྱི་ནུས་སྟོབས་ཟེར་དེ་ཡིན་ན་མང་ཆེ་ཅིག་ཡིན་ན་དོ་ཅིག་གི་མཚོན་ཆ་ག་རེ་ཡོད་མེད་དང་། དམག་དཔུང་ག་ཚད་ཡོད་མེད་དང་། བཟོ་གྲྭ་ག་ཚད་ཡོད་མེད་དང་། རི་ལི་དང་ལམ་ཁ་དང་གནམ་གྲུ་ག་ཚད་ཡོད་མེད་དེ་ཚོ་བརྩི་གི་ཡོད་རེད། ད་ཡིན་ན་ལས་ཅིག་གི་ལོ་ག་ཅན་ཅིག་གོང་ལ་ཡ་ཡིན་ན་ཨ་མི་རི་ཀའི་ཧར་ཝར་ཡུ་ནི་ཝར་སི་ཊི་ཧར་ཝར་སློབ་གྲྭ་ཆེན་མོའི་དགེ་རྒན་ཅིག་ཡིན་ན་ནེལ་སན་ཉིད་ཅོ་རེད། ཁོ་རང་གིས་ད་ནུས་སྟོབས་ཟེར་མཁན་དེ་ཁོ་ཕྱོགས་ག་ཚོད་རེད། དབྱེ་བ་གཉིས་ཕྱེ་དགོས་འདུག་གཅིག་དེ་ཡིན་ན་ད་ནུས་སྟོབས་མཁྲེགས་པོ་དེ། མཁྲེགས་པོ་ཟེར་དེ་ད་དམག་དང་ད་ཅིག་བཟོ་ལས་དང་ཅིག་དེ་ག་དེ་ང་རང་མིག་གིས་མཐོང་ཡ་ཡོད་དེ་ག་དེ། ད་ག་ནང་བཞིན་གྱི་ནུས་སྟོབས་ཡིན་ན་མཉེན་པོ་ཅིག་འདུག་མཉེན་པོ་དེ་ཡིན་ན་ཨ་ནི་ད་ཅིག་རིག་གཞུང་དང་ཆོས་ལུགས་དང་ཨ་ནི་སོ་སོའི་ད་དོ་བ་ལ་ཡ་ཅིག་ཚན་རིག་སྒྱུ་རྩལ་དང་དེ་ཚོ་ཡོད་རེད་པ། དེ་ཚོའི་གྲས་རེད། བྱས་ཙང་འདི་གཉིས་གཉིས་ཆ་གལ་ཆེན་པོ་རེད་ཟེར་ལབ་པའི་རྗེས་ལ་ཡིན་ན་ཅིག་གི་ག་ཚོད་རེད། ད་ཅིག་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་རྒྱ་གར་དང་ལྷག་པར་དུ་རྒྱ་ནག་ལྟ་བུ་ལ་ཡ་ད་འདི་ལ་ཡ་དོ་སྣང་ཞེ་པོ་བྱུང་བ་རེད། དོ་སྣང་བྱུང་བྱས་ཡིན་ན་ཁོ་ཚོའི་རྒྱལ་ཁབ་དེ་ཚོའི་ད་གང་ལྟར་ཡར་རྒྱས་དང་རྒྱལ་སྤྱིའི་ཐོག་ལ་ཡ་ནུས་པ་བཏོན་ཡ་དེ་ཡིན་ན་ད་གང་ལྟར་ཅིག་གི་ནུས་སྟོབས་མཉེན་པོ་དེ་ད་གང་ལྟར་རིག་གཞུང་དང་འདི་ག་དེ་སྤེལ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བྱས་དོ་སྣང་བྱས་བྱས་ད་ད་ལྟའི་ནང་ཆོས་ལ་དོ་སྣང་བྱེད་ཡ་ཡིན་ན་རེད། ནང་ཆོས་ཕྱི་ལ་ཡ་བསྟན་ཡ་ཡིན་ན་རེད། འདི་འབད་བརྩོན་དེ་ཚོ་གང་ག་ལོ་ཁོ་ཚོའི་ད་ནུས་སྟོབས་མཁྲེགས་པོ་མ་ཡིན་པའི་མཉེན་པོ་དེ། ད་དེ་འདི་བོད་སྐད་ནང་བཤད་དུས་མཉེན་པོ་ཟེར་མཁན་མི་འདུག་དེ་ལས་ཡིན་ན་ལས་ད་གང་ལྟར་དེ་སྟོན་ཡག་ཆེད་དུ་དེའི་གང་ལྟར་ཁོ་ཚོའི་སྤྱི་ཡོངས་ཀྱི་ཐབས་ཇུས་ཀྱི་ཆ་ཤས་ཅིག་རེད་ཤག་ལགས་སོ། ད་ག་ནང་བཞིན་རྩོམ་འདིའི་ནང་ལ་སྲིད་བློན་མོ་དི་མཆོག་ནས་ད་སོག་ཡུལ་དང་ད་ག་ནང་བཞིན་ཉི་ཧོང་སོགས་ད་ནང་པའི་གི་རྒྱལ་ཁབ་ཆེ་བ་དེ་ཚོའི་ནང་ཆིབས་གཟིགས་སྐོར་གནང་མ་ཟད་པའི་ཨ་ནི་གསར་འགོད་ཉི་ཧོང་ལྟ་བུ་ནང་ཡིན་ན་གསར་འགོད་ལྷན་ཚོགས་སྐབས་སུ་དམིགས་སུ་བཀར་ནས་ནང་པའི་ཆོས་ལུགས་དེའི་སྐོར་ལ་གསུངས་སོང་ཟེར་ཡ་དེ་འདྲའི་རྩོམ་དེའི་ནང་ལོགས་ལ་བཀོད་འདུག་ཨ། ད་ག་ནང་བཞིན་ད་དཔེར་ན་རྒྱ་ནག་ཆ་བཞག་པ་ཡིན་ན་ད་ལྟ་གོང་ལ་དབང་ཕྱུག་ལགས་ངོ་སྤྲོད་གནང་བ་ནང་བཞིན་རེད། ནང་པའི་ཚོགས་ཆེན་ཐེངས་གཉིས་གསུམ་ཞིག་ཚོགས་འདུག་ཨ། ཡིན་ནའི་རྒྱ་ནག་ལ་ངོས་ནས་ཆ་བཞག་པ་ཡིན་ན་རྒྱ་གར་དང་འགྲན་རྩོད་བྱེད་ཡ་གཅིག་པོ་མ་ཡིན་པ། ཡང་རྒྱལ་ནང་གི་དགོས་མཁོ་མང་པོ་ཅིག་ལ་འབྲེལ་བ་ཆགས་འགྲོ་གི་མེད་འགྲོ། འདི་ངས་བྱས་ན་འདི་རྩོམ་འདི་ནང་ལ་ཡ་འདི་ག་ཚོད་རེད་ཅིག་གི་འདི་རྩོམ་ད་ག་རང་ནང་ལོགས་ལ་ད་འདིའི་སྐོར་ལ་རྩོམ་མང་པོ་བྱུང་ཡོད་རེད། དེ་ག་ཁོ་རའི་ནང་ལོགས་ལ་ཡ་ངས་བྱས་ན་འདིའི་སྐོར་ཏོག་ཙམ་ཅིག་ཤུགས་ཆུང་ག་ཚོད་རེད་ཞེ་དྲག་ཐོན་ཐུབ་མི་འདུག་བསམ་གྱི་འདུག་གཅིག་བྱེད་དུས་ངས་སྒེར་གྱི་ལྟ་སྟངས་བྱས་པ་ཡིན་ན་ད་ལྟ་རྒྱལ་སྤྱིའི་ཐོག་ལ་ཡ་གཅིག་གི་རྒྱ་མིས་ནང་ཆོས་བེད་སྤྱོད་བཏང་བྱས་ཁོང་ཚོའི་ནུས་སྟོབས་དང་གཅིག་གི་ཤུགས་རྐྱེན་ཆེར་བཏང་ཡ་དེ་ཡིན་ན། ངས་བྱས་ན་གཅིག་བྱས་ན་གལ་ཆེ་ཤོས་དེ་མ་རེད་བསམ་འདུག་གལ་ཆེ་ཤོས་དེ་ཡིན་ན་དཔེ་རྒྱ་ནག་རྒྱལ་ནང་གི་ལ་ཡ་ད་འགྱུར་ལྡོག་མང་པོ་ཞེ་པོ་ཕྱིན་བྱས་ལྷག་པར་དུ་ད་ཆོས་དང་ཆོས་ལུགས་དད་པ་བྱེད་ཡ་དང་ནང་ཆོས་དང་དེ་ཚོ་ཞེ་པོ་ཕྱིན་བྱས་ད་གཅིག་ཕྱི་ལོགས་བྱེད་ཡ་དེ་ཡིན་ན་ཕལ་ཆེར་ནང་ལོགས་ལ་གི་རྒྱལ་ནང་གི་ཆབ་སྲིད་དང་རིག་གཞུང་དང་ཆོས་ཕྱོགས་ཀྱི་དད་པའི་འགྱུར་ལྡོག་འདིའི་ཕྱིའི་ག་ཚོད་རེད་ཅིག་གི་གཟུགས་ཀྱི་རྣམ་པའི་བཟོ་ལྟ་ཅིག་མ་གཞི་དེ་གཙོ་བོ་དེ་མ་རེད་བསམ་འདུག་ད་རྒྱལ་ནང་ལ་ཡ་ཆ་བཞག་པ་ཡིན་ན་རྒྱ་ནག་ནང་ལོགས་ད་སྔ་མོ་ཡིན་ན་ཚང་མས་མཁྱེན་གསལ་རེད། ཅིག་གི་ཆོས་ལུགས་དང་འདི་ལ་ཡ་ད་དམར་ཤོག་སྐབས་ལ་དེ་ཁྱོན་བྱེད་མྱོང་ཡོད་མ་རེད། ད་དེ་གཅིག་པོ་མ་རེད། རྒྱ་ནག་ལོ་རྒྱུས་སྒང་བལྟས་པ་ཡིན་ན་ད་སྔ་མོ་ནས་ཞེ་པོ་ཅིག་གི་འདི་ཆོས་ལ་ཞེ་པོ་ཅིག་དད་པ་ཡོད་མཁན་གྱི་མི་རིགས་ཅིག་མ་རེད། ད་ད་རེས་ཁ་སང་རྦད་དེ་དམར་ཤོག་གི་ད་དེ་རྗེས་ལ་ད་ཆོས་རྩ་བ་ནས་བྱེད་མ་བཅུག་བྱས། ད་ཞི་ཅིན་ཕིང་སླེབས་པའི་རྗེས་ལ་ཡིན་ན། སླེབས་པའི་སྐབས་དེ་ཡ་ད་རྒྱ་ནག་ནང་ལོགས་ལ་ཡ་ད་ཅིག་སྲིད་ཇུས་ཡོད་གུ་ཡངས་དང་ལྷག་པར་དུ་མི་མང་འཚོ་བ་དེ་ཚོ་ཡར་རྒྱས་ཕྱིན། སློབ་སྦྱོང་ཆུ་ཚད་དེ་ཚོ་ཡར་འགྲོ་ཙམ་པ། ཆོས་བྱེད་མཁན་མང་པོ་དང་ལྷག་པར་དུ་ནང་ཆོས་ལ་དབྱིངས་ཞེ་པོ་ཡོད་མཁན་མང་པོ་ཞེ་པོ་ཅིག་བྱུང་བྱས། བོད་པའི་ནང་ཆོས་ལ་དབྱིངས་ཡོད་མཁན་མང་པོ་ཞེ་པོ་བྱུང་ཡོད་རེད། བྱས་ཙང་འདི་འདིར་བརྟེན་བྱས་ངས་དེ་རིང་ཞུས་པ་ནང་བཞིན་རེད། ཞི་ཅིན་ཕིང་ཁོ་རང་ཅིག་གི་སྲིད་འཛིན་བྱས་ཚར་ཏེ་ཧྥ་རན་སི་ལ་ཡ་ཕ་གིའི་གཏམ་བཤད་གནང་པའི་སྐབས་ལ་ཡ་ནང་ཆོས་ཟེར་དེ་བཟང་ཕྱོགས་ཐོག་ནས་འགྲེལ་བཤད་བརྒྱབ་པ་དེ་ཡིན་ན་ཕལ་ཆེར་ཐེངས་མ་དང་པོ་ཡིན་གྱི་རེད། ད་ག་ནང་བཞིན་གྱི་ད་ཅིག་འདས་པའི་ལོ་ཁ་ཤས་ཤིག་ནང་ལ་ཡ་ཞི་ཅིན་ཕིང་གིས་དེའི་ནང་ཆོས་ཐོག་རྣམ་འགྱུར་འདི་ཤུགས་ཆེན་པོ་ཐེངས་ཁ་ཤས་ཤིག་བསྟན་པ་རེད། གཅིག་དཔེར་ན་ཆ་བཞག་ན་ད་ཐའེ་ཝན་གྱི་ཤིང་ཡུན་ཟེར་མཁན་དེའི་བླ་མ་དེ་དང་ཐེངས་ཁ་ཤས་ཐུག་མ་ཟད་ཁོ་རང་དང་ཐུག་མགྱོགས་ཀྱི་པར་དེ་ཚོ་མི་མང་ཉིན་རེའི་ཚགས་པར་དང་དེ་ཚོའི་སྒང་བཏོན། དེའི་སྒང་ཟེར་ཡ་མ་ཟད་ཡིན་ན་ཁོ་རང་གིས་ཞི་ཅིན་ཕིང་གིས་ཡིན་ན་ཁྱེད་རང་གིས་སྤྲད་པའི་ནང་ཆོས་དེབ་དེ་ཚོ་ཚང་མ་ངས་ཀློག་པ་ཡིན་ཟེར་བྱས། ད་གང་ལྟར་ནང་ཆོས་དབྱིངས་ཡོད་པའི་རྣམ་པ་དང་དེ་ཚོ་གཅིག་སྤྱིར་བཏང་མིར་བསམ་བཏང་མི་འདི་གས་མིན་པའི་བཟོ་འདྲ་དེ་ལ་ཡིན་ན་ལས་རྒྱ་ནག་དམར་ཤོག་གི་ལོ་རྒྱུས་ལ་བལྟས་པ་ཡིན་ན་འདི་འདྲ་ཧང་སང་དགོས་ཡ་ཅིག་རེད་སྙམ་མ། ད་དེའི་བྱེད་ཡ་དེ་ཞི་ཅིན་ཕིང་ཁོ་རང་དངོས་གནས་གཅིག་གི་ནང་ཆོས་ལ་དབྱིངས་ཡོད་པ་ཡིན་ན་ཡང་དེ་ཆབ་སྲིད་བེད་སྤྱོད་དང་ད་དེ་ག་ཚོད་རེད། ད་དེ་མི་མང་པོ་ཅིག་གིས་ད་ལྟ་ཚུལ་མང་པོ་འདུག་ཨ། ད་དེ་ངས་བྱས་ན་ཕྱོགས་གཉིས་ཆ་ཡོད་ཀྱི་རེད་བསམ་གྱི་འདུག་དང་པོ་དེ་ཡིན་ན་ག་ད་ལྟ་ཞི་ཅིན་ཕིང་དེ་རིང་ཁ་སང་རྒྱ་ནག་ནང་ལོགས་ད་མི་མང་དེ་ཚོ་གཅིག་གི་དད་པ་བྱེད་ས་དང་ཨ་ནི་གཅིག་གི་སེམས་པ་ཆགས་ས་དང་ཆགས་ས་ཅིག་དགོས་པ་རེད། དེ་ཚོ་ལ་ཡ་ ཕ་གིའི་གདམ་ག་རུ་བྱེད་མང་པོ་ཅིག་ཡོད་རེད། ད་ཆོས་རུ་བྱེད་དགོས་བྱུང་ཡེ་ཤུ་ཆོས་ཡོད་རེད། ཁ་ཆེ་ཡོད་རེད། ད་མང་པོ་ཅིག་ཡོད་རེད། ག་འདྲ་བལྟས་པ་ཡིན་ན་ལས་རྒྱ་མིའི་ངོས་ནས་རྒྱ་ནག་གུང་ཁྲན་ཏང་ངོས་ནས་བལྟས་པ་ཡིན་ན་བརྟན་ཤོས་དང་ད་ཅིག་བློས་འཁེལ་ཤོས་དེ་ཕལ་ཆེར་ནང་ཆོས་དེ་ཡོད་པ་དེ་གསལ་པོ་རེད། གཉིས་པ་དེ་ཡིན་ན་ཅིག་ཆོས་བེད་སྤྱོད་བཏང་བྱས་དེ་རིང་ཁ་སང་དཔོན་པོ་དེ་ཚོའི་ག་ཚོད་རེད། སོ་སོའི་ཁྲིམས་མཐུན་གྱི་རང་བཞིན་དེ་རྒྱ་ཆེར་བཏང་ཡ་དེ་ཡིན་ན། དེ་ཞི་ཅིན་ཕིང་དང་པོ་གས་མ་རེད། དཔེར་ཆ་བཞག་ན་ར་ཤི་ཡ་ལ་ཕུ་ཊིན་གྱིས་ཕུ་ཊིན་གྱིས་དེ་ཤུགས་ཆེན་པོ་ཞེ་པོ་བྱས་སོང་། ཁོང་ཚོས་ར་ཤི་ཡའི་ཨོར་ཐོ་ཌོག་སི་ནས་དེ་ཆོས་དེ་ཞེ་པོ་ཅིག་བེད་སྤྱོད་བཏང་བྱས་ཁོ་རང་དམར་ཤོག་རེད། དེ་ལ་ཡིན་ན་ཆོས་དེ་བེད་སྤྱོད་བཏང་བྱས་དེ་རིང་ཁ་སང་ཡིན་ན་ཕ་གིའི་ར་ཤི་ཡའི་ནང་ལོགས་ལ་ཡ་གཞུང་གི་དབང་ཆ་དང་གཞུང་གི་དབང་ཆ་འཛིན་མཁན་དེ་ཚོ་དང་ཡིན་ན་ཕ་གིའི་ར་ཤི་ཡ་གི་ཡེ་ཤུ་གི་ད་ཨོར་ཐོ་ཌོག་སི་ཆོས་ཀྱི་ཆོས་དཔོན་དེ་ག་གང་ག་ལོ་གང་ལྟར་ཅིག་ལག་པ་ཉེ་འབྲེལ་བཟོ་འདྲ་ཆགས་བསྡད་ཡོད་རེད། ད་དེ་ཡིན་ན་ཕལ་ཆེར་ཅིག་ཅན་མཇུག་མ་རྒྱ་ནག་གི་རེ་བ་ཅིག་ཡིན་གྱི་རེད་བསམ་གྱི་འདུག་ད་དེ་བྱེད་ཐུབ་ཡོད་མ་རེད། དེ་ལས་ད་ག་ནང་བཞིན་ཡང་ཁ་ཤས་ཟེར་ཡ་བྱས་པ་ན་ཉེ་དུས་རང་ཚེས་པ་24་ཉིན་ག་དེ་ཨི་ཡན་ཇོན་སན་ཟེར་བ་ནིའུ་ཡོག་ཊའིམ་སི་གི་གསར་འགོད་པ་ད་རྒྱ་ནག་སྐོར་ཞེ་དྲག་གི་དངོས་གནས་ཁོ་རང་རྩོམ་མང་པོ་ཞེ་པོ་ཅིག་བྲིས་མྱོང་མཁན་ཅིག་རེད། ཁོ་རང་གིས་རྒྱ་ནག་ནས་བཏང་པའི་གནས་ཚུལ་ཅིག་ནང་བྱས་པ་ཡིན་ན་གཙོ་བོ་དེ་ཞི་ཅིན་ཕིང་སྔས་མ་ཁོ་རང་དང་པོ་དང་པོ་ལྟ་བུ་ཧེ་པེ་ལ་ཡ་ 82་ལ། 82་ལ་ཡ་ཀྲེན་ཏིང་ཟེར་མཁན་དེ་གྲོང་ཚོ་ཆུང་ཆུང་ཅིག་ལ་བཏང་པའི་སྐབས་ཡིན་ན། སྐབས་དེའི་གྲོང་ཚོ་འདིའི་བླ་མ་ཅིག་ཕ་གིའི་གྲོང་ཚོ་འདིའི་སྔས་མ་ད་དགོན་པ་གཏོར་བཞེངས་སྐྱོད་ཅིག་ལ་ཡོང་བྱས་དགོན་པ་དེ་ཞིག་གསོ་བྱས་བྱས་ཞི་ཅིན་ཕིང་དེར་རོགས་པ་ཞེ་པོ་བྱས་བྱས་ད་གང་ལྟར་ཁོ་གཉིས་གཉིས་འབྲེལ་བ་བྱས་རྩོམ་འདིའི་ནང་ཟེར་ཡ་བྱས་པ་ཡིན་ན་ཞི་ཅིན་ཕིང་གིས་ད་བེད་སྤྱོད་བཏང་ཡ་གཅིག་པོ་མ་ཡིན་པར་ཁོ་རང་ཕལ་ཆེར་ཡང་ནང་པའི་ཆོས་ལ་ཡ་ད་དད་པ་ལབ་ན་དེ་ཡོང་མི་འདུག་དེ་ལས་ཡིན་ན་ལས་དེ་ལ་ཡ་དོ་སྣང་དང་གཅིག་གི་དབྱིངས་རེ་ཞེ་པོ་ཅིག་ཕལ་ཆེར་མེད་འགྲོ་ཟེར་བྱས་བྱས་ད་འདི་ནང་ལོགས་ལ་བྲིས་ཤག་བྱས་ཙང་ད་འདིའི་རྒྱུ་མཚན་འདི་རྒྱ་ནག་ནང་ལོགས་རྒྱུ་མཚན་འདི་ངས་བྱས་ན་རྙོག་དྲ་ཚ་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་རྒྱ་གར་ནང་ལོགས་ཀྱི་རྒྱུ་མཚན་སྦྱོར་བ་འདི་མོ་དི་བྱེད་ཡ་དེ་ཕལ་ཆེར་རྒྱུ་མཚན་འདི་སྟབས་བདེ་ཡོད་བསམ་འདུག་རྒྱ་གར་གྱི་དེ་མོ་དི་སྟབས་བྱས་དེ་ཡིན་ན་རྒྱ་གར་ནང་ལོགས་ད་ཆོས་དད་པ་བྱས་མ་བྱས་ཟེར་ད་རྙོག་དྲ་ཁོ་རང་ཡོད་མ་རེད། གཙོ་བོ་དེ་ཡིན་ན་འདི་ཆོས་དེ་ནང་ཆོས་བེད་སྤྱོད་བཏང་བྱས་རྒྱལ་སྤྱིའི་ཐོག་ལ་ཡ་རྒྱ་གར་གྱི་ནུས་པ་ཆེར་བཏང་ཡ་དེ་རེད་བསམ་གྱི་འདུག་རེད་ཤག་ད་ལྟ་དབང་ཕྱུག་ལགས་གོང་ལ་གསུངས་པའི་གི་ད་ནིའུ་ཡོག་ཊའིམ་སི་གི་རྩོམ་འདིའི་ནང་ལ་ཡ། ཞི་ཅིན་ཕིང་གིས་ད་སྐབས་དེ་དུས་82་ཀྱི་ཕ་གིའི་ཀྲང་ཏིང་ནང་ལོགས་ཀྱི་ལེང་ཆི་དགོན་པ་ཟེར་འདིའི་ནང་ལ་གི་ད་ཉམས་མྱོང་དེ་ཚོའི་ཐོག་ནས་དམར་ཤོག་གི་ལྟ་བ་དང་ནང་ཆོས་དེ་མཉམ་དུ་འགྲོ་ཡག་འདུག་མི་འདུག་གི་བསམ་བློ་དེ་འདྲས་ཅིག་སླེབས་ཡོད་རེད། དེ་མ་ཚད་པའི་དགོན་པ་འདིའི་ནང་ལ་རྗེས་ལ་ད་ཡང་འགོ་ཁྲིད་དེ་ཚོ་ཟབ་སྦྱོང་བྱེད་ག་དེ་འདྲས་ཉམས་ཞིབ་བྱེད་ག་བཏང་པ་རེད་ཟེར་དེ་འདྲས་ཅིག་བཀོད་འདུག་རྒྱ་ནག་ནས་ད་ག་སུ་རེད། ནང་ཆོས་ཐོག་ལ་དོ་སྣང་དེ་རྩོམ་ཡིག་དེའི་ནང་ལ་ཡ་ད་ཡང་བལ་ཡུལ་ནང་ལ་བེད་སྤྱོད་ཤུགས་ཆེན་པོ་ཅིག་གཏོང་གི་ཡོད་རེད་ཟེར་ཅེས་བཀོད་འདུག་ལྷག་པར་དུ་ལུམ་བི་ནི་ནང་ལ་ཡ་རྒྱ་ནག་གིས་འཛུགས་སྐྲུན་ནང་པའི་གི་དགོན་པ་བསྐྱར་གསོ་བྱེད་ཡ་ལ་སོགས་པ་འཛུགས་སྐྲུན་དང་ད་དུང་རྩོམ་འདི་ནང་ཟེར་ཡ་བྱས་པ་ཡིན་ན། དགེ་འདུན་པ་དང་བཙུན་མའི་དགོན་པ་དེ་འདྲའི་གཞན་རིན་པ་མེད་པ་ལ་སློབ་སྦྱོང་སྤྲད་བྱས་བྱས་རྗེས་མ་ད་ཡང་རྒྱ་གར་དང་ས་མཚམས་ཡིན་པའི་ལུམ་བི་ནི་དུ་བ་ལ་ཡ་ཤུགས་རྐྱེན་དེ་འདྲས་ཅིག་བཀོད་མི་འདུག་ཡང་གནས་ཚུལ། དེ་ཡང་དེ་བལ་ཡུལ་གྱི་ད་རྒྱ་ནག་ཕ་གིར་ཡ་དེར་གལ་སྲིད་བལ་ཡུལ་ཤུགས་ཆེར་ཞེ་པོ་འགྲོ་གི་རེད། ད་དེ་ཡིན་ན་རྒྱ་ནག་དངོས་གནས་ཅིག་ཕྱི་ལ་ཡ་ནང་ཆོས་བེད་སྤྱོད་བཏང་ཡག་གི་དེ་ཆ་ཤས་གལ་ཆེན་པོ་ཅིག་ཡིན་པ་འདྲ་པོ་འདུག་དེ་ལུམ་བི་ནི་ཟེར་ཡ་དེ་ལོ་ཁ་ཤས་ཤིག་གོང་ལ་ཡ་དེ་ཧོང་ཀོང་དང་བར་ལ་ཡ་དེབ་སྐྱེལ་བྱས་པ་ཡིན་ན་རྒྱ་ནག་གི་ཅིག་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་ཡོད་རེད། དེའི་འགོ་ཁྲིད་བྱེད་མཁན་དེ་ད་ཁོ་རང་རྒྱ་ནག་གཞུང་འགོ་ཁྲིད་དེ་ཡིན་ནའི་མིན་ནའི་གང་ལྟར་ཕར་ད་པེ་ཅིང་དུ་བསྡད་ཁོ་རང་ཕར་བ་ལ་ཡ་རྒྱ་ནག་གཞུང་འབྲེལ་དང་འབྲེལ་བ་བཞག་ཡོད་མཁན་དེ་ཅིག་རེད། ད་ག་ནང་བཞིན་ཡང་དོ་ཕྱི་རྒྱལ་གྱི་འདི་ཚོང་པ་འདི་ཡོད་རེད། ད་གང་ལྟར་དེའི་སྐབས་དེ་ཟེར་ཡག་བྱས་པ་འདུག་ཁོང་ཚོས་སྒོར་མོ་ཐེར་འབུམ་3་བེད་སྤྱོད་བཏང་བྱས་ལུམ་བི་ནི་རྦད་དེ་ཆ་ཚང་རྦད་དེ་འཛུགས་སྐྲུན་བྱས་ཞེ་པོ་བྱེད་ཀྱི་ཡིན་ཟེར་བྱས་ཨ་ནི་བལ་པོའི་གཞུང་དང་ཆིངས་ཡིག་དང་བཞག་ཚར་ཟེར་ལབ་པ་དེ་ལས་ཡིན་ནའི་ལས་སྐབས་དེ་བལ་པོའི་གཞུང་གིས་ཡང་ཆིངས་ཡིག་འདི་ཁྱོན་ནས་བཞག་རྒྱུ་མ་བྱུང་ཟེར་ད་གང་ལྟར། གནས་ཚུལ་དེ་གང་ལྟར་དོན་དག་དེ་འདྲ་གྲུབ་ཡོད་མ་རེད། དེ་ལས་ཡིན་ནའི་དེ་ནས་ག་རེ་མཚོན་ཐུབ་འདུག་ཟེར་ན། དེ་རིང་ཁ་སང་ཡིན་ན་ཅིག་རྒྱ་ནག་གཞུང་གིས་ཡིན་ན་ད་བལ་ཡུལ་བེད་སྤྱོད་བཏང་བྱས་བལ་ཡུལ་གྱི་ནང་པའི་ལྟེ་གནས་འདི་ག་འདྲ་ཡིན་ན་རྒྱ་ནག་གི་གསར་པ་ཅིག་བཤད་སྲོལ་གསར་པ་ཅིག་ད་ག་ཚོད་རེད། བལ་པོ་ལ་ཡ་ཕུ་རུ་ཞེ་པོ་རྒྱག་འདུག་ཨ། དེ་ཡིན་ན་ཨ་ནི་སངས་རྒྱས་དེ་ཨ་ནི་སྐུ་བལྟམས་ས་དེ་ཡིན་ན་རྒྱ་གར་མ་རེད། བལ་ཡུལ་རེད། ད་རང་ལུམ་བི་ནི་དེ་ཨ་ནི་ནང་ཆོས་དེ་ཡིན་ན་བལ་ཡུལ་ནས་བྱུང་བ་རེད། ད་དེ་ཁོང་ཚོས་བཤད་ཡ་ཞེ་པོ་ཐབས་ག་རེ་ཟེར་ན་ད་བལ་ཡུལ་དེ་ད་རྒྱ་ནག་གཞུང་གི་ད་ག་ཚོད་རེད་ཅིག་ཁོང་ཚོ་ཤུགས་རྐྱེན་འོག་ཞེ་པོ་ཅིག་ཚུར་བསྡུས་ཚར་བ་རེད། བྱས་ཙང་བལ་ཡུལ་ནང་ལོགས་ལ་ཡ་ནང་ཆོས་བེད་སྤྱོད་བཏང་བྱས་རྒྱ་གར་དང་འགྲན་རྩོད་བྱེད་སའི་ད་ག་ཚོད་རེད། དམག་སར་མདུན་སར་གཅིག་ད་མདུན་ས་གཙོ་བོ་དེ་ད་བོད་ཆགས་བསྡད་ཡོད་རེད། མདུན་ས་གཉིས་པ་དེ་ཡིན་ན་ད་བལ་ཡུལ་ཆགས་བསྡད་པ་དེ་གསལ་པོ་ཅིག་ཡིན་པས། ལགས་སོ། ད་ད་ནང་བཞིན་རྩོམ་ཡིག་དེ་ཚོའི་ཐོག་ལ་མང་པོ་ཅིག་ད་ད་ནང་བཞིན་གནས་སྟངས་དངོས་ནང་ལོགས་ལ་ད་རྒྱ་གར་དང་རྒྱ་ནག་གཉིས་ཀ་གི་ནང་ཆོས་དེ་བེད་སྤྱོད་མང་པོ་ཅིག་གཏོང་གི་ཡོད་མ་ཟད། ད་དཔེར་ན་རྒྱ་ནག་ནང་ལོགས་ལ་རྒྱ་ནག་གཞུང་གིས་ག་ཚོད་རེད། བོད་པའི་བླ་ཆེན་ཁག་ཨ་ནི་པཎ་ཆེན་ཁོ་རང་ཚོས་རྒྱ་ནག་གཞུང་ནས་ཡང་ངོས་འཛིན་བྱས་པའི་པཎ་ཆེན་རིན་པོ་ཆེ་ལ་སོགས་པ་བོད་པའི་བླ་ཆེན་ཁག་བེད་སྤྱོད་གཏོང་གི་འདུག་ཕྱི་ཕྱོགས་ལ་ཡང་རྒྱ་གར་གཞུང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་དེ་ད་དེང་སང་འཛམ་གླིང་ནང་ཞེ་དྲག་ཤུགས་ཆེན་པོ་ཡོད་དུས་བེད་སྤྱོད་གཏོང་གི་འདུག་ད་རྒྱ་ནག་དང་རྒྱ་གར་ནས་ནང་ཆོས་ཀྱི་ཐོག་ལ་བོད་པ་བེད་སྤྱོད་བཏང་ཡ་དེ་ཚོའི་ཐོག་ནས་ཡང་བོད་པ་ཚོ་ལ་ཚུར་ད་ཤུགས་རྐྱེན་ར་ཅིག་ག་རེ་ཆགས་རེད། ཁེ་ཕན་དང་ག་རེ་རེ་ཆགས་ཡོད་གནས་སྟངས། ད་ངས་དེ་བསམ་གྱི་འདུག་ག་སོ་རེད་ཅིག་གི་འདི་རྒྱ་གར་དང་རྒྱ་ནག་འདི་ག་སོ་རེད་ཅིག་གི་དངོས་གནས་ཅིག་ཕ་གི་ས་བཀྲ་ཅིག་བལྟས་པ་ཡིན་ན་ལས་རྒྱ་ནག་བྱས་རྒྱ་གར་བྱས་བོད་འདི་དཀྱིལ་ལ་ཡོད་རེད། ཨ་ནི་ནང་ཆོས་སྐོར་བཤད་པ་ཡིན་ན་ད་རྒྱ་གར་དང་རྒྱ་ནག་ག་རེ་བཤད་པ་ཡིན་ན་དངོས་གནས་ད་ནང་ཆོས་དེ་རིང་ཁ་སང་དངོས་གནས་མི་གསོན་པོ་རེད་ཞིག་དང་བས་ཨ་ནི་འདི་གས་ཅིག་ཉར་ཐུབ་མཁན་དེ་ད་བོད་པ་ཆགས་བསྡད་ཡོད་རེད། འདི་ག་ནས་སྐྱབས་མགོན་རིན་པོ་ཆེ་གི་མཚན་སྙན་གྲགས་དང་དངོས་གནས་ནང་ཆོས་ཀྱི་སློབ་ཁྲིད་གནང་ཡ་དེ་ཚོ་དེ་རིང་ཁ་སང་ད་ཅིག་འགྲན་ཟླ་མེད་པ་ཞིག་ཡིན་པ་སོང་ཙང་ད་གང་ལྟར་དེའི་ཁོ་ཚོའི་འགྲན་རྩོད་ཟེར་ནའི་མི་འདུག་ཁོ་ཚོས་བེད་སྤྱོད་བཏང་ཡ་ཟེར་ནའི་མི་འདུག་ཡང་དངོས་གནས་ཀྱི་ཅིག་བློ་གཅིག་སེམས་གཅིག་གི་དེ་ཅིག་བསྐྱར་གསོ་དང་དད་ལྡན་པ་རེད་པ་ཁྱབ་སྤེལ་བཏང་ཡ་ཟེར་ནའི་མི་འདུག་ད་དེ་ཚོ་གང་གའི་དཀྱིལ་ལ་ཡ་ངས་བྱས་ན་བོད་པ་དེ་གང་ལྟར་དཀྱིལ་དེ་སླེབས་བསྡད་ཤག་བསམ་གྱི་འདུག་ད་ཡིན་ན་དཀྱིལ་དེ་སླེབས་དེ། ང་ཚོ་ག་སོ་རེད་ཅིག་བོད་པ་རང་སོ་སོའི་ངོས་ནས་ཅིག་ཐག་བཅད་བྱས་ལས་ཀ་བྱེད་ཡག་ཞེ་དྲག་ཡོད་པ་ཅིག་མ་ཡིན་པར་ད་ཐག་བཅད་མཁན་དེ་རྒྱ་གར་དང་རྒྱ་ནག་དང་དེ་ཚོ་བྱས་ད་ཡིན་ན་ལས་བོད་པ་དཀྱིལ་དེ་སླེབས་ཡོད་རེད། ད་ངས་དེ་བསམ་གྱི་འདུག་ནང་ཆོས་ཀྱི་གང་ལྟར་ཅིག་གི་ད་ཞི་ཅིན་ཕིང་གིས་རྒྱ་ནག་རྒྱལ་ནང་གི་གནད་དོན་ཐོག་ལ་ད་ནང་ཆོས་བེད་སྤྱོད་བཏང་ཟེར་ནས་མི་འདུག་རྒྱ་ནག་ག་སོ་རེད་ཅིག་རྒྱ་ཆེར་བཏང་ཡ་འབྱོར་བ་དེའི་ནང་ལོགས་ལ་ད་ལྟ་བར་དུ་ཡིན་ན་ཞི་ཅིན་ཕིང་གིས་ནང་ཆོས་ལབ་དུས་ཙམ་པ། མང་ཆེར་ད་ཁོ་ར་གསལ་པོ་དེ་ལབ་ཡོད་མ་རེད་དེ་ལས་ནང་ཆོས་ལབ་ཡག་དེ་ག་དེ་དཔེ་མཚོན་དག་ཏུ་སྟོན་ཡག་དེ་གང་ག་ལོག་ད་ཅིག་རྒྱ་མིའི་ནང་ཆོས་དེ་ད་ཡང་དེ་རྒྱ་མིའི་ནང་ཆོས་ནང་ཆོས་ཡིན་པ་ཡིན་ན་ལས་རྒྱ་མིའི་ནང་ཆོས་དང་བོད་པའི་ནང་བོད་བརྒྱུད་ནང་ཆོས་དེ་ཅིག་ཁྱད་པར་ཏོག་ཙམ་ཡོད་རེད་པ། དེ་མི་བཞིན་ཅིག་དམིགས་བསལ་གྱི་ཅིག་བོད་བརྒྱུད་ཀྱི་ནང་ཆོས་དེ་ཡག་པོ་ཡིན་པའི་སྐོར་འདི་ཡང་དེ་ཞི་ཅིན་ཕིང་ཅེས་བཤད་ཡོད་མ་རེད། བྱས་ཙང་ད་ཅིག་དེ་གཉིས་བར་ལ་ལས་འབྲེལ་བའི་ཐོག་ལ་ཡང་ཅིག་འགྲན་རྩོད་འདི་དེ་རིང་ཁ་སང་རྒྱ་ནག་ནང་ཤུགས་ཆེར་ཆེར་འགྲོ་འདུག་དེ་འདྲ་སོང་ཙང་སྔོན་མ་ལྷག་པར་དུ་ཅང་ཙེ་མིན་སྐབས་ལ་ཡང་ཁ་ཤས་ཟེར་ཡག་བྱས་པ་ཡིན་ད་དངོས་གནས་ཡིན་ན་མིན་ན་ཅིག་རྒྱ་མིའི་ནང་ཆོས་ལ་ཡང་ཤུགས་ཆེན་པོ་བྱས་ཡང་ཅིག་བོད་པའི་ནང་ཆོས་ལ་སྤོ་བསྡད་ཀྱི་ཡོད་མ་རེད་ཟེར་མཁན་དེ་འདུག་ད་ཞི་ཅིན་ཕིང་ག་རེ་ཡིན་མིན་ད་ང་ཚོས་ཧ་གོ་གི་ཡོད་མ་རེད། བྱས་ཙང་འདི་ག་འདྲ་ཡིན་མིན་ཅིག་ཧ་གོ་མ་རེད། གཉིས་པ་དེ་ངས་དེ་བསམ་གྱི་འདུག་འདི་ཞི་ཅིན་ཕིང་གི་ནང་ཆོས་ད་ག་ཚོད་རེད་ཅིག་ཕྱོགས་གཅིག་ནས་ནང་ཆོས་ལ་ཡ་ཅིག་བཟང་ཕྱོགས་ཀྱི་ཅིག་གཏམ་བཤད་བྱས་བེད་སྤྱོད་བཏང་ཅིག་གི་ནང་ཆོས་ལ་ཡ་ཅིག་ཕྲན་བུ་རྒྱ་ནག་ནང་ལོགས་ལ་ཡ་ས་རྒྱ་རེ་ཆེར་བཏང་བྱས་ཁོང་ཚོ་ཕ་གིའི་ཆོས་ཉམས་ལེན་བྱེད་མཁན་ཡིན་ནའི་རེད། ཆོས་བཤད་མཁན་ཡིན་ནའི་རེད། ཆེར་བཏང་པའི་དུས་མཚུངས་ད་བོད་ནང་ལོགས་ལ་ཡ་ད་འདས་པའི་ལོ་ཁ་ཤས་ཤིག་དམ་དྲག་ཞེ་པོ་ཕྱིན་པ་རེད། ཞི་ཅིན་ཕིང་སླེབས་ནས་ག་ད་ལྷུག་རུ་འདི་ག་ག་ཕྱིན་ཡོད་མ་རེད། དེ་རིང་ཁ་སང་དམ་ལ་ཕྱིན་མེད་ན། དེ་འདྲ་སོང་ཙང་ད་ཅིག་ད་ཁོང་ཚོའི་ཅིག་སྲིད་ཇུས་རེ་ཅིག་བཟོས་ཅིག་བྱ་བྱས་མེད་བཞིན་སྲིད་ཇུས་ཁོ་ནང་ལོགས་ལ་འགལ་ཟླ་ཞེ་པོ་ཞིག་འདུག་བསམ་གྱི་འདུག་འགལ་ཟླ་ཞེ་པོ་དེ་ཡོད་པ་དེ་ད་ཁོ་རང་ཚོས་ཅིག་ཁ་གཡབ་གཡབ་ཅིག་ཨོ་ནང་ཆོས་བེད་སྤྱོད་བཏང་ཨོ་ནང་ཆོས་བྱས་ན་ཡག་པོ་འདུག་བསམ་བསམ་རེ་ཅིག་གི་བསམ་བློ་ཡོད་པ་མ་གཏོགས་དེ་དངོས་གནས་ཀྱི་ག་ཚོད་རེད། ད་ཕ་གིའི་དངོས་གནས་རང་ལག་ལེན་བསྟར་ག་འགྲོ་ཙམ་པ་ད་ཕ་གིའི་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་ར། དེ་ཚོ་ཡིན་ན་ད་བསམ་བློ་ཡག་པོ་ཅིག་འཁོར་ཡོད་པའི་བཟོ་ལྟ་རེད་འདུག་ད་དེ་ཚོ་ནང་དཀའ་ངལ་ཆེ་ཤོས་དེ་བོད་པའི་དེ་རེད། བོད་པའི་དེ་ཡིན་ན་ད་འདི་གཅིག་བྱས་ན་རྒྱ་ནག་གཞུང་གི་འགོ་ཁྲིད་ཚོས་རྒྱ་མི་ཚོ་ཚོས་ནང་ཆོས་བྱས་ན་སེམས་པ་བཟང་འགྲོ་གི་རེད། ཀུན་སྤྱོད་དེ་དྲག་འགྲོ་གི་རེད་འདི་བསམ་གྱི་ཡོད་ཚོད་ལས། བོད་པའི་ནང་ལོགས་ལ་ཡ་ད་བོད་ས་ཁུལ་ལས་བོད་པའི་ནང་ལོགས་སླེབས་ཙམ་པ་ད་ནང་ཆོས་ཟེར་དེ་བོད་ཀྱི་རིག་གཞུང་དང་བོད་ཀྱི་ལོ་རྒྱུས་དང་དེ་ཚོ་ཞིབ་ཞིབ་བྲིས་དེ་ཙམ་པ་བོད་མི་རིགས་ཀྱི་བསམ་བློ་དེ་ཤུགས་ཆེ་རུ་འགྲོ་རྒྱུ་ཡིན་པ་གཏན་འཁེལ་བ་རེད། བྱས་ཙང་ད་དེ་ག་འདྲས་ད་དེ་ཁོ་འགལ་ཟླ་ཞེ་པོ་ཅིག་རེད་བ། ཁོ་ཚོས་ནང་ཆོས་བེད་སྤྱོད་བཏང་བྱས་རྒྱལ་ཁབ་དགའ་པོ་ཡོང་ཡག་དང་གཅིག་བྱས་ཟིན་དེ་དང་ད་ཁོ་ཚོས་འབོད་ཚིག་ཟིན་དེ་རྒྱལ་གཅེས་ཆོས་གཅེས་ཚིག་ཟེར་ནོ་ད་དེ་ཚོ་དོན་དངོས་ཐོག་གང་ལྟར་ལག་ལེན་དེ་ཚོ་གང་ག་འགལ་ཟླ་ཆགས་བསྡད་ཡོད་རེད། དེ་ཚོ་ཅི་བྱས་མེད་དུས་ཙམ་པ་གང་ལྟར་མཇུག་མ་དེ་ཚོ་ག་འདྲས་སངས་དགོས་རེད། དེ་བོད་པ་ཚོའི་ངོས་ནས་བཤད་ན་ཕྱོགས་གཅིག་ནས་ད་རྒྱ་ནག་གཞུང་ལྷག་པར་དུ་གཅིག་གི་ནང་ཆོས་ལ་ཡ་ཁོ་ཚོས་ད་ང་ཚོས་འདི་ག་ཚོད་རེད་ཅིག་ཕྱི་ནས་མཐོང་བ་ནང་བཞིན་དངོས་གནས་ཡིན་པ་ཡིན་ན་ད་ཅིག་ནང་ཆོས་དེ་ཅིག་ས་རྒྱ་ཆེར་བཏང་འདི་བྱས་འདི་ཡོད་པ་ཡིན་ན་དངོས་གནས་བོད་པ་ཚོར་ཕྱོགས་གཅིག་ནས་ཡིན་ན་གོ་སྐབས་ཞེ་པོ་ཅིག་ཡོང་སྲིད་པ་རེད་བསམ་གྱི་འདུག་ཡང་ཕྱོགས་གཞན་པ་གཅིག་ནས་ད་ཅིག་ཉེན་ཁ་དང་འདི་ཆེན་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་རྒྱ་ནག་གཞུང་གིས་ད་གང་ལྟར་ཅིག་བེད་སྤྱོད་བཏང་ཡང་ད་དེ་འདྲ་ཞིག་ཡོད་ར། ད་ག་ནང་བཞིན་ཅིག་རྒྱལ་སྤྱིའི་ཐོག་ལས་ད་ག་ཚོད་རེད་ནང་ཆོས་འདི་ཡང་ད་ད་གིན་ཁྱེད་རང་གསུངས་ནང་བཞིན་རེད། ཁོ་ཚོའི་འགྲན་རྩོད་བྱས་ཅིག་གི་ལྷོ་ཤར་ཨེ་ཤི་ཡ་དང་དེ་ཚོ་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་ཡ་ད་ནང་ཆོས་ཤུགས་ཆེན་པོ་ཞེ་དྲག་ཡོད་རེད། དེ་འདྲ་སོང་ཙང་ད་ཅིག་གི་ཡེ་ཤུ་ཆོས་དང་མ་འདྲ་ཡིན་ན་ནང་ཆོས་དེ་ཚོ་ཅིག་གི་ཐེག་པ་ཆེ་ཆུང་དང་དེ་ཚོའི་རྙོག་དྲ་དེ་ཚོ་ཞེ་པོ་ཅིག་ཡོད་ཙང་ཅིག་དུས་ཚོད་མགྱོགས་པོ་ཞེ་པོ་ཅིག་ནང་ལོགས་ལ་ད་ཞེ་པོ་ཅིག་ག་ཚོད་རེད་ཅིག་གྲ་སྒྲིག་དགོས་དང་འདི་ཡོང་པ་ད་ཁག་པོ་ཞེ་དྲག་རེད་བསམ་གྱི་འདུག་ལགས་སོ། ཚེ་བརྟན་དབང་ཕྱུག་ལགས་ཐུགས་རྗེ་གནང་། ད་ང་ཚོ་གོང་ལ་བཅར་འདྲི་ཞུ་ས་ང་ཚོའི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་རེད། ད་ལྟ་བརྗོད་གཞི་དང་པོ་དེའི་སྐོར་གྲོས་གླེང་ཞུ་ཡ་ད་ག་མཚམས་བཞག་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་།